འདྲ་བོ་ཡིན་ན་ཚེས་པ་15་དུ་ཆགས་བསྡད་ཤག་བྱས་ཙང་ང་དང་བསྟན་འཛིན་གཉིས་དེ་ནི་གྲོང་སྡེ་རྙིང་པ། འོ་ད་དེ་དངུལ་རྩིས་བརྒྱབ་བསྡད་ཤག་མཆོད་རྟེན་རྒྱབ་དེ་ལ། ཁ་ཤས་འདང་བ་ད་རེས་འདི་མ་ཤི་དངུལ་ར་མ་སི། ཡ་ད་ཕ་གི་ནང་ལ་རྩམ་པ་ཡོད་རེད། ད་རྒན་གོག་རེ་ལ་རྩམ་པ་རེ་རེད། ལགས་སོ་ད་ང་ཚོ་དེ་རྒས་གསོ་ཁང་གི། འཐུང་རྒྱུ་ཆང་། རིན་ཆེན་རྩམ་པ་མེད་ན་མི་ཐབས་མེད་ཟེར། བཀྲ་ཤིས་བདེ་ལེགས། འདི་གསོལ་རྩམ་ཆགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རྩམ་པ་ཅིག་སྒོར་ལིང་གེ་ཅིག་རྒན་ལགས་མང་པོ་ཅིག་ཅི་མང་པོ་ཅིག་མཉམ་དུ་ཡིན་ལ། ལགས་སོ། ལགས་སོ། འདི་རྣམ་ཐར་བཏང་གནང་དང་། ཨ་ནི་རྣམ་ཐར་བཏང་གནང་གི་ད། ཨ་ནི། ཨ་ལགས་གསུང་ལྟར་སྙན་པོ་ཞེ་དྲག་བཏང་གནང་གི་ད། ལགས་སོ། དེ་ནས་ཨ་རི་གོ་ལ་མཇལ་སོང་། གོ་ཡི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ལྷོ་ཕྱོགས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ད་དེ་རིང་འདྲ་བོ་ཡིན་ན་ཚེས་པ་15་དུ་ཆགས་བསྡད་ཤག་བྱས་ཙང་ང་དང་བསྟན་འཛིན་གཉིས་དེ་ནི་གྲོང་སྡེ་རྙིང་པ། གཞིས་རྙིང་པ་རེད། ད་སྦེལ་ཀོབ་ལ་གཞིས་གཉིས་ཡོད་རེད་བ། གསར་རྙིང་གཉིས། གཞིས་རྙིང་པའི་གི་གྲོང་སྡེ་གཉིས་པ་ཉེ་འགྲམ་ལ་ཡང་ནི་རྒས་གསོ་ཁང་ཅིག་ཡོད་རེད། ཨ་ནི་དེ་ལ་འགྲོ་ཡ་ཡིན། འདི་ག་རེ་བྱས་འགྲོ་ཡ་ཡིན་མིན་རྣམ་པ་ཚོ་ལ་སྟོན་གྱི་འདུག་བྱེད་ཆོག་ཞུ་ཡིན་འདུག་འོ་ད་དེ་དངུལ་རྩིས་བརྒྱབ་བསྡད་ཤག་མཆོད་རྟེན་རྒྱབ་དེ་ལ། ཁ་ཤས་འདང་བ་ད་རེས་འདི་མ་ཤི་དངུལ་ར་མ་སི། དེང་སྒོ་བརྒྱབ་དང་། དེ་རིང་དངུལ་ཁང་སྒོ་བརྒྱབ་ཤག་དོ། དངུལ་ཁང་སྒོ་བརྒྱབ་དང་། རེས་གཟའ་སྤེན་པ་འདི་རེད་ས། བཞི་པ་འདི་རེད་ལགས་སོ། ཨོ་དེ་གི། ཨ་ནི། སྦེལ་ཀོབ་ཀྱི་ཚོང་ཁང་དེ་ཡང་སྒོ་ཕྱེ་དང་། ཁོ་ཚོ་ས་ལ་མེད་ལ་སོང་ཡིན་ནའི་ཁྱེད་རང་ག་བ་ནས་རག་གི་རེད་ལབ་ན། ཐབས་ཤེས་བཏང་ན་ཚང་མ་རག་གི་ད། མཉམ་འབྲེལ་གྱི་དེ་ལ་ད་སྣུམ་བླུགས་ས་རེད་ཅོ། པེ་ཊོལ་པམ། ཨོ་དེ་ལ་རག་སོང་དཔེ་ཡག་པོ་སོང་། ཨོ་དེ་ནས་རག་སོང་ར། ད་གསར་པ་དང་རྙིང་པ་དེ་ཚོ་ཏིས་དབྱེ་བ་ཕྱེ། དབྱེ་བ་ཕྱེ་ནི་རྒན་གོག་ཚོ་ལ་ཡ་ནི། རྒན་གོག་ཚོ་གསར་པ་གསར་པ་ཡག་པོ་ཡག་པོ་སྤྲད་དགོས་སམ་ཟེར་ཏོ། ད་ར་མ་ས་ད། རྒན་གོག་ཚོ་ལ་ཕུལ་ཡ་རེད། ནི་དེ། ད་དེ་གྲ་སྒྲིག་བྱེད་དགོས་རེད་ད། གསར་པ་གསར་པ་རེད་ད་ཡ། འགྲིག་ད། གསར་པ་ཡག་པོ་འདུག་འགྲིག་ད། ཨོ་ས། ཡག་པོ་འདུག་ཨོ་འདུག་ཆེན་ནང་དུ་འདུག་ད་རེད་ད་རྣམ་པ་ཚོ་ལ། གྲ་སྒྲིག་ཡག་པོ་བྱིན་ཆི། ཨོ། ཨ་ནི་ཁྱི་འགྲོ་ར། རེད་རེད། ཡ་ད་ཕ་གི་ནང་ལ་རྩམ་པ་ཡོད་རེད། ད་རྒན་གོག་རེ་ལ་རྩམ་པ་རེ་རེ་སྤྲད་ཡ་བྱས། དེ་ནང་བཞིན་དངུལ་སྒོར་200་200་དེ་སྤྲད་ཡ་རེད། ད་སྟོན་བ་རྒས་གསོ་ཁང་འདི། ལགས་སོ་ད་ང་ཚོ་རྒས་གསོ་ཁང་གི་འགན་འཛིན་ལགས་རེད་བ། ཨོ་ལེ་མོ། རྨོ་མོ་ལགས་ལ་རྩམ་པ་ཅིག་ཁྱེར་ར། ཨ་ནི། མཉམ་པོ་ཡོད་ལ་ཚེ་རིང་དེ། རྒན་ལགས་མང་པོ་ཅིག་གི་རེད་ལ། རྒན་ལགས་ཚང་མ་མཉམ་དུ་རེད་ལ། མཆོད་རོགས་གནང་། ལགས་སོ། ཨ་ནི་སྐུ་ཚེ་རིང་། ལྕགས་པོ་གནང་གོ། ལགས་སེ། ཨ་ནི་རྒན་ལགས་མང་པོ་ཅིག་མཉམ་དུ་རེད་ལ། མཉམ་པ་ཡིན་ལགས་སོ། བཀྲ་ཤིས་བདེ་ལེགས། པཱ་ལགས་གསོལ་རྩམ་མཆོད་ཨ། དེ་གསོལ་ཞིབ་གསོལ་ཞིབ་གཙང་མ་རེད། ལགས་ཧོ་ཡིན་ན་དེ་ཏིས་འདི། འཐུང་རྒྱུ་ཆང་། རིན་ཆེན་རྩམ་པ་མེད་ན་མི་ཐབས་མེད་ཟེར། ཧོ་ཧོ། དྲན་རྒྱུ་ཕ་དང་བསམ་རྒྱུ་མ། ཆུང་འདྲིས་བྱམས་པ་མེད་ན་མི་ཐབས་མེད། ཧ་ལས་པ་ཧ་ལས་པ། འདི་དཔེ་རེད། ལགས་ལགས་སོ། ལགས་སོ། སྐུ་ཚེ་རིང་། འདི་རྒན་ལགས་མང་པོ་ཅིག་གི་ར་མཉམ་དུ་རེད་ལ། མཉམ་པ་ཡིན་རེད་ལགས་སེ། སྐུ་ཚེ་རིང་། རྩམ་པ་ཤོག་ལ། ཨ་འདི་དངུལ་འདི་རྒན་ལགས་མང་པོ་ཅིག་མཉམ་དུ་རེད་ལ། ཚེ་རིང་། སྐུ་ཚེ་རིང་། འདི་རྒན་ལགས་མང་པོ་ཅིག་མཉམ་དུ་མཉམ་པ་ཡིན་ལ། ལགས་སོ་ཚེ་རིང་། རྩམ་པ་མཆོད་ལ། ཨ་འདི་མཉམ་པ་རེད་ལ། རྒན་ལགས་མང་པོ་ཅིག་མཉམ་དུ་རེད་ལ། ཚེ་རིང་། ཚེ་ལེ་འདི་རྩམ་པ་མཆོད་ཨ། འདི་མཉམ་པ་རེད་ལ། རྒན་ལགས་མང་པོ་ཅིག་མཉམ་དུ་རེད་ད་ལ། ཨ་ཚེ་རིང་། འདི་ཚེ་རིང་། རྩམ་པ་བྱས་སྒོར་200་བྱས། ལགས་སོ་སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། འདི་གསོལ་རྩམ་མཆོད་ལ། བཀྲ་ཤིས་བདེ་ལེགས། ཨ་འདི་སྒོར་མོ་200་ཅིག་ཡོད་ལ། རྒན་ལགས་མང་པོ་ཅིག་མཉམ་དུ་རེད་ལ། འདི་ཁང་ག་རེ་འདི་རྒས་གསོ་ཁང་ཚང་མ་ལ་ཡོད་རེད་ལ། ཨ་འདི་གསོལ་རྩམ་མཆོད། ཨ་སྒོར་200་ཞིག་ཡོད་རེད། རྒན་ལགས་མང་པོ་ཅིག་མཉམ་དུ་རེད་ལ། འདི་སྐྱིད་པ་ལས་ཀྱང་། མཆོད་མཆོད་རྨོ་མོ་མཆོད་ལ། འདི་སྐྱིད་པ་ལས་ཞལ་འདེབས་བྱས། རྨོ་མོ་ལ་གསོལ་རྩམ་མཆོད་མེད། ཨ་ནི་རྨོ་མོ་ལ་འདི་སྐྱིད་པ་ལས་ཞལ་འདེབས་ཡིན་གསུང་གི་འདུག་ལགས་སོ་ལགས་སོ། ལགས་སོ། ལགས་སོ། གསེར་ཟམ་རེད་ལ། ཨ་ནི་འདི་སྒོར་200། རྒན་ལགས་མང་པོ་ཅིག་མཉམ་དུ་རེད་ལ། ཚེ་རིང་། སྐུ་ཚེ་རིང་། ཚེ་རིང་། གཡུ་ལོ་བཀོད་ཡིན། གཡུ་ལོ་བཀོད། གཡུ་ལོ་བཀོད་ལ་ཤ། གཡུ་ལོ་བཀོད་ཤི་ཡ། སྐེམ་གསུམ་པ། ལ་སེ། ལ་ལ། ཚེ་རིང་ཚེ་རིང་། རྨོ་མོ་ཚེ་རིང་། ཡ་ཡ། ཚེ་རིང་ལ། སྐུ་ཚེ་རིང་། བཞུགས་གོ། ཚེ་རིང་། ལགས་སོ། ཡ་ཡ། རྨོ་མོ་བཀྲ་ཤིས་བདེ་ལེགས། རྨོ་མོ་ལགས་སྐུ་ཚེ་རིང་། འདི་གསོལ་ཞིབ་རྩམ་པ་རེད་ལ། རྩམ་པ་བྱས་ཨ་ནི་སྒོར་200་བྱས་ལ། རྩམ་པ་གཅིག་བྱས་སྒོར་200་བྱས། རྒན་ལགས་མང་པོ་མཉམ་དུ་རེད་ལ། ང་ཚོ་ལ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འདི་རྩམ་པ་གཅིག་ཨ་ནི་སྒོར་200་བྱས། རྒན་ལགས་མང་པོ་ཅིག་མཉམ་དུ་རེད་ང་ཚོ། ལགས་སོ། སྐུ་ཚེ་རིང་། ལགས་སོ། ལགས་སོ། སྐུ་ཚེ་རིང་། ལགས་སོ། ཨ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྩམ་པ་གཅིག་ལ་ཨ་ནི་སྒོར་200་བྱས། ལགས་སོ། སྐུ་ཚེ་རིང་། རྩམ་པ་གཅིག་དང་སྒོར་200་བྱས་ལ། རྩམ་པ་ཅིག་མཆོད་རོགས་གནང་། ལགས་སོ། སྐུ་ཚེ་རིང་། བཀྲ་ཤིས། རྩམ་པ་མཆོད་རོགས་གནང་། སྒོར་200་བྱས། ལགས་སོ། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། རྩམ་པ་མཆོད་རོགས་གནང་། ཨ་ནི་སྒོར་200་བྱས་ལ། ཚེ་རིང་། སྐུ་ཚེ་རིང་། སྐུ་ཚེ་རིང་། ཨ་ཁུ། བཀྲ་ཤིས་བདེ་ལེགས། རྩམ་པ་མཆོད་རོགས་གནང་། ཐུགས་རྗེ་ཆེ། ཨ་ནི་སྒོར་200་བྱས། ང་ཚོ་རྒན་ལགས་མང་པོ་མཉམ་དུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྩམ་པ་མཆོད་རོགས་གནང་། ཨ་ནི་སྒོར་200་བྱས། སྐུ་ཚེ་རིང་། རྒན་ལགས་མང་པོ་མཉམ་དུ་རེད་ལ། ངན་པ་ཡིན། ལགས་སོ། སྐུ་ཚེ་རིང་། ཚེ་རིང་། པཱ་ལགས་ཕྱི་ལོགས་ཕེབས་ཡིན་ཟེར་པ་ཅིན། ཕྱི་ལོགས་ཕེབས་པས། ཅོང་ཆུ་བ་རྒྱ་གར། རྟག་པར། གསོལ་རྩམ་ཅིག་བྱས་ཏེ་སྒོར་200་བྱས། ཨ་ནི་བཀྲ་ཤིས་བདེ་ལེགས། ལ་ཉོ་གནང་གོ་ཧོ། ཨ་ལེ། དེ་ཁོ་རང་ཚོའི་འདིར་ཤག་མ་ཎི་ཚོགས་ས་དང་ཞལ་འདོན་ཚོགས་སའི་གི་སྤྱི་ཁང་འདྲ་ཞིག་རེད་ཤག་ཨ་ཟུར་འདི་གི་ཚོ་དང་འདིར་ཁོ་རང་ཚོ་གི་བསྡད་ས། རྒན་གོག་ཚོ་བཞུགས་སའི་ཁང་པ་རེད་ཤག་འདི་ཚང་མ། 200་བྱས། རྒན་ལགས་མང་པོ་མཉམ་དུ་རེད་ལ། ཐུགས་རྗེ་གནང་། ཚེ་རིང་། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། གསོལ་རྩམ་ཞིག་བྱས་སྒོར་200་བྱས། རྒན་ལགས་མང་པོ་མཉམ་དུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ལགས་སོ། ཧ་ཧ། བཀྲ་ཤིས་བདེ་ལེགས། རྩམ་པ་གཅིག་བྱས་སྒོར་200་བྱས་ལ། འོ་ཡ། སྐུ་ཚེ་རིང་། ཉོ་གནང་གོ། ལགས་སོ། དེ་ལས་རྩམ་པ་གཅིག་བྱས་སྒོར་200་བྱས་ལ། རྒན་ལགས་མང་པོ་མཉམ་དུ་ཡིན། ལགས་སོ། ཨ་ནི་ཞུ་དགོས། ང་གཡུ་ལོ་བཀོད་ནས་ཡིན། གཞིས་ཆགས་གསར་པ། པཱ་ལགས་འདི་པཱ་ལགས་འདི་རྣམ་ཐར་བཏང་གནང་དང་། ཨ་ནི་རྣམ་ཐར་བཏང་གནང་གི་ད། ཨ་ལེ། པཱ་ལགས་གསུང་ལྟར་སྙན་པོ་ཞེ་དྲག་བཏང་གནང་གི་ད། ཨ་ལེ་ལེ། ཨོ་ལགས་སོ་པཱ་ལགས། ཨ་ནི་འདི། རེད། ཨོ་ཡ་ཡ་ཡ། ཀྲེ་ཀམ་གནང་དགོས་དེ་ཡ་དོན་དང་པོའི་གི། དགའ་བོ་བྱུང་། དགའ་བོ་བྱུང་། ཐུགས་རྗེ་ཆེ། སློབ་སྟོན་པ་ཡོད་ནི་མིན་ཇི་ལྟ་ནི། མ་ནི་ཡག་པོ་དྲན་གི་ཡིན། ལགས་སེ་ཐུགས་རྗེ་གནང་། ཁ་ཁོ་མ་རེད་ལོ། སྐུ་ལྷོད་ལྷོད་ང་ནི་ཞུ་རུ་ན། གཡུ་ལོ་བཀོད་ནས་རེད་པ། ལགས་འོང་ལགས། བུ་དེ་ཧ་གོ་འདུག་ཨ། ལགས་འོང་། ང་དེ་ཨིང་དིས་ཡོད། ཁོ་རང་ཡང་ཨིང་དིས་ཡོད། གཞས་ལ་ཨིང་ཡོད་པས་ཡོད། གཞས་དང་གཞས་བཏང་ཡོད་ནི་ཅིག་རེད། རྣམ་ཐར་ཅིག་ཕུལ་དང་གུ་སུ་འདི་ལ། ལོ། འོ་རེད། ཨ་རེ་རྟེན་འབྲེལ་དེ་འདྲ་ཅིག་ནས་རྣམ་ཐར་ཅིག་ཡིན་ད། རྣམ་ཐར་ཅིག་ཡིན་ད་གསུངས་ས་དེ། རྣམ་ཐར་དེ། རྣམ་ཐར་དེ་ལ་ངས་ཚིག་གསུམ་བཏང་གི་ཡིན་ད། ལགས་སོ་ལགས་སོ། ཡིན་ད་ཡིན་ད་ང་ཚོ་ཡིན་ང་ཚོ་ཡིན། ཚིག་དེ་ལ་ཡང་དེ་ཚིག་དང་པོ་དེ་ལ་ཡང་། ཐམས་ཅད་མཁྱེན་པ་སྲིད་ཁྲིའི་སྟེང་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར། རྒྱལ་བ་རིན་པོ་ཆེ་ལས་ལྷག་ཡོད་མ་རེད། རེད་རེད་རེད། ཨ་ནི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཁོང་དགུང་ལོ། རེད་རེད། ལྕགས་རོགས་ཆེ་རེད་ཡག་པོ་འདུག་རེད། ཁོ་རང་བླ་མ་རེད་པས། ཁོ་རང་རྒན་ལགས་རེད། ག་རེ། རྒན་ལགས་བོད་ཡིག་རྒན་ལགས་རེད། བོད་ཡིག་གཞས་ལ་དཔེ་དགའ་བོ་རེད། ཨོ་ཐུགས་རྗེ་ཆེ། ལགས་སེ། ཨ་ནི། ཨོ་དེ་འདྲས་རེད། ཨོ་ངས་ཨ་ལས་ངས་འདུག་ཟེར་རྣམ་ཐར་དྲི་བ་དེ་ངས། དྲི་བ་དེ་ངས་ཁ་ཤས་བྱུང་། ཨོ་ལགས་སེ་ལགས་སེ། འདུག་ཟེར་དེ་དེ་རང་ཡུལ་ལུགས་སྐོར་རེད་བ། ལགས་རེད་ལགས། ང་ཚོ་ལྷ་མོ་ཁྲི་བ་ཁྱེད་རང་ཟེར་ཡོད་རེད་བ། ཡོད་རེད་ཡོད་རེད། ང་ཆུང་དུས་མང་པོ་མཇལ་མྱོང་། ལགས། ཆུང་དུས་མང་པོ་མཇལ་མྱོང་། ལྷ་མོ། ཁོས་སུ་དེ་ལ་རྣམ་ཐར་ཞིག་བཏང་དང་། རྣམ་ཐར་ག་རེ་བཏང་། རྣམ་ཐར་གང་བཏང་ནས། སྐྱེས་བུ་གང་འདྲ་ནང་ལ་བྱུང་བ་དེ་ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད་ཟེར་ད། ལགས་ལགས། སྐྱེས་བུ་ང་ཚོ་དེ་གར་བྱུང་བ་སྐྱེ་བ་སྔོན་མ་ཚོགས་བསགས་པ་བྱུང་། ལགས་རེད། སྐྱེས་བུ་གང་འདྲ་ནང་ལ། སྐྱེ་བ་སང་སོ་ན་མ་ལ་ང་། ཚེ་ཡི་དངོས་བསོད་ནམས་ང་། གསང་བའི་འབྲས་བུ། ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད་ཟེར། ད་ཁྱེད་རང་ཚོ་འཆམ་པོ་གནང་བར་དོ། ལགས་སོ། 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 ཁྱེད་རང་ཚོ་འཆམ་པོ་གནང་རོགས་གནང་། ལགས་སོ། ང་ཚོ་གལ་ཆེ་ཤོས་ལ་རྒན་འཁོགས་ཚོ་གནས་ཚུལ་ཞུ་བར་འདི་གི། ད་རྒན་པ་ཚོ་ག་ཚོད་ཟེར་ན་རྒན་པ་ཚོ་ནི་ལག་རྒྱབ་འགྲོ་བར་ད། ང་ཡང་ལག་རྒྱབ་འགྲོ་ཡོད་བར་ད། དེ་འདྲ་ཡོད་དུས་ཁྱེད་རང་ཚོ་བཟའ་ཚང་འཆམ་པོ་བྱས། ཕྱུག་པོ་བྱས། ལགས་སོ། ནང་དེ་ལ་ཕ་མ་ཡོད་ན་ཕ་མ་དེ་ལ་བརྩི་བུ་བྱས། རེད་རེད། ལགས་སོ་ལགས་སོ། དེ་འདྲས་བྱས་གནང་བར་ད་དེ་དུས་ཡག་ཞོག་རོ་ད་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཞུ་གོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། དགའ་བོ་བྱུང་། དགའ་བོ་བྱུང་། ལགས་སོ། བཀའ་དྲིན་ཆེ། ཞུ་གོ། ཉི་གེ་ཞིག་དང་ཉན་པ་རྒན་ལགས་མང་པོ་མཉམ་དུ་རེད་ལ། ལགས་སོ། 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 གསོལ་རྩམ་ཅིག་བྱས་སྒོར་200་ཅིག་རང་ང་ཚོ་རྒན་ལགས་ལས་བྱེད་མང་པོ་ཅིག་གི་མཉམ་དུ་ཡིན་ལ། ལགས་སོ། ཨ་ནི་ཞུ་གོ། ལགས་སོ། འདི་གསོལ་རྩམ་ཅིག་བྱས་རེད། དེ་ལ་སྒོར་200་རྒན་ལགས་མང་པོ་མཉམ་དུ་ཡིན། ལགས་སོ། སྐུ་ཚེ་རིང་བཀྲ་ཤིས། རྩམ་པ་ཅིག་བྱས་སྒོར་200་ཅིག་ལ། ང་ཚོ་རྒན་ལགས་མང་པོ་མཉམ་དུ་རེད་ལ། རྒན་ལགས་ཡིན་ཏེ་སུ་ཇཱ་རྒན་ལགས་ཡིན་ཏེ་ལ། ལགས་སོ། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། འདི་རྩམ་པ་ཡིན་ན་སུ་ཤི། རྩམ་པ་རེད་ན་རྩམ་པ་ཆེ་ཨ། འདི་སྒོར་200་བྱས་ན། རྒན་ལགས་ཚང་མ་མཉམ་དུ་རྒན་ལགས་མང་པོ་ཅིག་གི་མཉམ་དུ་རེད་ན། ཡ་ད་བེ་ཏའི་འབྲས་བུའི་ཆུ་ཅིག་བཏུང་དེ་དེ་ཟུར་དེ་ལ། ཉི་མ་ཚང་དང་། ངས་ག་གི་རེད། འདི་འདི། འདི་རེད་བ། འོ་ཡ། ཉེ་པོ་དང་ཉེ་པོ་དང་ཉེ་པོ་དང་། ལགས་སོ། དེ་རིང་དེ་ཨ་རི་ཀོ་ལ་མཇལ་སོང་། ཨ་ལེ་ཨ་ལེ་ཚིག་མོ་ལོག་ལ་ཡོད་པའི་ཕེན་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་གཉིས་ཀ་ལོ་ངའི་རྒན་ལགས་རེད། ང་ཆུང་དུས་སྐབས་ལ་ང་ད་རིང་སེ་ར་ལ་ཐུག་སོང་། དཔེ་དགའ་བོ་བྱུང་། དཔེ་དགའ་བོ་བྱུང་། ཚང་མ་ཚང་མ། ད་དེ་རིང་བསྟན་འཛིན་ང་རང་གཉིས་ཕ་གིར་རྒས་གསོ་ཁང་ལ་འགྲོ་ཡ་འབྱོར་བ། འོ་འདི་གི་རྒྱུ་མཚན་ག་རེ་བྱས་ནས་འགྲོ་གི་ཡོད་མེད་དེ་འགྲེལ་བཤད་དེ་བསྟན་འཛིན་གྱིས་སྐྱོན་གནང་གི་རེད། ཨ་ནི་འགོ་འཛུགས་རོགས་གནང་། ཨོ་ཁེ། ད་རིང་འདི་ད་དངུལ་ད་སྦྱིན་པ་བཏང་ཡ་བྱོས་ར། འདི་ང་ཚོ་སུ་ཇཱ་སློབ་གྲྭའི་གི་ནང་ལོགས་ལ་ང་ཚོ་འབུམ་སྡེ་ཚན་ལ་ནས་ཅིག་དྲ་ཚིགས་ཅིག་བཟོས་ཡོད་ར། སྐད་འཕྲིན་ཅིག་ར། སྐད་འཕྲིན་ཅིག་ཡོད་ར། ཝ་ཊི་སེབ་གུ་རུབ་ཅིག་ཡོད་རེད། ཨ་ནི་འོ་དེའི་ནང་ལོགས་ནས་ད་ཁྱེད་ཚོའི་གཙོ་བོ་དོན་དག་དེ་གཞན་པ་གི་ཆེད་དུ་ཨ་ནི་ཅིག་དངུལ་ཅིག་ང་ཚོ་བསྡུ་རུབ་བྱས་རེད། ནས་ད་ད་ལྟ་ད་དངུལ་དེ་ཨ་ནི་ག་རེ་དེ་ད་གཞན་པ་ལས་དོན་ངོ་མ་བྱོས་ར་འོ་དེ་སྒྲུབ་ཡིན་པ་སོང་ཙང་ད་ལྟ་དངུལ་དེ་ཨ་ནི་ཞལ་འདེབས་ཨ་ནི་ངེད་ཀྱི་ག་ལ་བ་ད་ང་ཚོ་བསྡུ་རྒྱུ་བྱོས་ར་འོ་དེ་ང་ལག་པ་ལ་བསྐུར་སོང་ར། རྒན་ལགས་ཀྱིས་ཨ་ནི་བསྐུར་ནས་ཨ་ནི་དེ་ལ་ཡིན་པ་སོང་ཙང་ཨ་ནི་ད་ག་རང་ལ་ཨ་ནི་ཞལ་འདེབས་དེ་ཨ་ནི་ངེད་ཀྱི་འདུག་ནས་རྩམ་པ་དང་ཨ་ནི་སྒོར་200 200་འདུག་ནས་ཕུལ་ན་སོ་སོ་རྒན་གོག་སོ་སོ་ལག་པ་ལ་ཕུལ་ན་ཡག་པོ་འདུག་བསམ་བྱས་ཨ་ནི་འདུག་ནས་ཨ་ནི་ད་རེས་འདུག་ནས་ཕུལ་བ་ཨ་ནི་ཚེས་པ་15་ལ་ཡག་པོ་ཞེ་དྲག་གྲུབ་སོང་འདུག་ཟེར། འདི་ནས་ཁྱེད་ཚོའི་གི་ད་ལྟ་སྐད་འཕྲིན་འབྱོར་ར། འབུམ་སྡེ་ཚན་སྐད་འཕྲིན་ནང་ལ་ཚོགས་མི་ཁྱོན་བསྡོམས་ག་ཚོད་ཡོད་རེད། ཚོགས་མི་ཁྱོན་བསྡོམས་16་ཡོད་ར། 16་ནས་ཚང་མས་ཀྱི་མཉམ་རུབ་བྱས་ནས་བསྡུས་ཡོད་རེད་དངུལ་ར། རེད་རེད། འོ་དེ་ནས། འོ་དེ་ནས་དངུལ་སྒོར་ཁྱོན་བསྡོམས་པས་ག་ཚོད་འདུག་ཟེར་ན་ག་ཚོད་རེད། 11000། 11000་ཞིག་འདུག་ད་དེ་བགོ་བཤའ་ག་འདྲ་ཞིག་བརྒྱབ་རེད་ཟེར་ན། ཕ་གི་ལ་ཡ་རྒན་གོག་ཁྱོན་བསྡོམས་39་ཡོད་ལ་ས། 39་ཡོད་ལ་ས། 39་ཡོད་དུས། རྩམ་པ་རེ་རེ་སྤྲད་བྱས་རྩམ་པ་རེ་ལ་སྒོར་མོ་80 80་རེ་རེད་ཤག་ཀི་ལོ་1་1་བྱས་པ་ར། གྲོ་ཞིབ་ཀྱི་རྩམ་པ་ར། གྲོ་རྩམ་རེད་དོ་ཨང་། དེ་ནས་དངུལ་སྒོར་སྒོར་མོ་200 200་བྱས་བྱས་ནས་ནི། ཁྱོན་བསྡོམས་པའི་གི་ནི་འདི་རེད། གང་རྩམ་པ་ལ་སྒོར་མོ་ག་ཚོད་འགྲོ་རེད། 3120་རེ་གཅིག་རེད་ཤག་ཨང་། 39་ལ་བརྩི་ཡོད་ར། 39། དེ་ལ་3120་འདྲ་ཞིག་བབས་ཀྱི་འདུག་རེད་ཤག་དེ་ནས་དེ་རེད། ཨ་ནི་སྒོར་མོ་200 200་ཞིག་སྤྲད་རེད་བ། མཐའ་མ་དེ་ལ་ད་ག་ཚོད་ལྷག་འདུག་ཟེར་ན་11000་ནས་སྒོར་མོ་80་ཞིག་ལྷག་འདུག་འོ་དེ་80་དེ་ནི་ཁོང་ཚོ་ལས་བྱེད་ཚོ་ལ་ཡ་ད་གཏོང་མི་མཚོན་བྱེད་ཀྱི་ནི་ག་རེ་ཟེར་ན་ཅོག་ལེ་ཊི་ར། ཌེ་རི་མིལ་སྒོར་མོ་20། ཌེ་རི་མིལ་གྱི་ཅོག་ལེ་ཊི་ལ་ཞིག་འདུག་འོ་དེ་ནི་སྒོར་མོ་20 20་བྱས་པ་རེད། འོ་དེ་འདྲས་རེ་རེ་དུ་ཕུལ་བ་རེད། འདུག་བྱས་བྱས་ནས་ནི་གི་དངུལ་འདི་རེད་བ་ད། 11000་འབྱོར་བ། འདི་ཆ་ཚང་ཅིག་ཤ་ཁུ་ཤ་ཏིམ་བྱས་ནས་ཡག་པོ་ཞེ་དྲག་འགྲོ་སོང་ཞུ་ཡ་ཡིན། ཨ་ནི་འབུམ་སྡེ་ཚན་གྱི་ཚོགས་མི་ཞལ་འདེབས་གནང་མཁན་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ། ངའི་ངོས་ནས་ངའི་རྒན་གོག་ཚོ་ཚང་མས་ཀྱི་ ཚབ་ཞུས་ནས་སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ད་རེས་ར་ཨ་ནི་རྒན་གོག་ལྔ་ཙམ་ཅིག་མི་འདུག་དེ་ནང་ཨ་ནི་དེ་རིང་ཚེས་པ་15་སོང་ད་ར་རྒན་གོག་ལྔ་ཙམ་ཅིག་གི་ཕར་མཆོད་མཇལ་དུ་ཕེབས་ཤག་དེ་འདྲ་སོང་ཙང་ཨ་ནི་ཕ་གི་འདི་གི་སྐལ་བ་ཚོགས་ར་འདི་ཆ་ཚང་ཞིང་འགན་འཛིན་གྱི་ཕྱག་ལ་སུ་ཕུལ་ཡོད་རེད། ཨོ་དེ་འདྲ། ཨོ་དེ་འདྲ་འདྲ་རེད། འགན་འཛིན་ལགས་ལ་འདུག་ནས་སོ་སོ་ལ་ཕུལ་རོགས་གྱིས་ལབ་ནས་ཞུས་པ་ཡིན། འགན་འཛིན་ལ་ཆ་ཚང་མངགས་བཞག་རེད་པ་རེད་ལ། ལགས་སོ་ད་ག་རང་ཡིན། ལགས་སོ་རྣམ་པ་ཚོས་ཀྱི་བརྙན་འདི་སྤྲོ་པོ་བྱུང་ན། ཚོགས་ཆུང་ཡིན་གཅིག་མིན་གནང་རོགས་གནང་། ཚང་མ་ལ་ཐུགས་རྗེ་བརྒྱུད་སྐུར་བའི་ཁ་མ་མ་གནང་རོགས་གནང་། ཨ་ནི་ཚང་མ་གསན་གཟིགས་གནང་བ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།